བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་9་པའི་ཐ་སྐར་ཟླ་བའི་ཚེས་པ་6་ཕྱི་མ་དང་། ཕྱི་ལོ་2017་ཟླ་བ་10་པའི་ཚེས་26་རེས་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2018་ཟླ་བ་དང་པོའི་ནང་གནས་མཆོག་རྡོ་རྗེ་གདན་དུ་བཀའ་ཆོས་བཀའ་དྲིན་སྩལ་གཏན་འཁེལ་བ་དང་། ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་དགེ་བཤེས་ཡེ་ཤེས་རྒྱལ་མཚན་ལགས་ཀྱིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་གོ་རྟོགས་རྒྱ་ཆེ་སྤེལ་བའི་སྐོར། ཐའེ་ཝན་ནང་ཟླ་རེའི་ལྷག་དཀར་སྲུང་བརྩིའི་གསུང་བཤད་ལས་རིམ་སྐབས་ཐའེ་ཝན་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་གསུང་བཤད་གནང་བའི་སྐོར། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་ཞིང་པ་ཚོ་ལ་སོ་ནམ་འདེབས་ལས་ཡར་རྒྱས་གཏོང་ཕྱོགས་སྐོར་སྦྱོང་བརྡར་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཕྱི་ལོ་གསར་པའི་ཕྱི་ཟླ་དང་པོའི་ནང་བཀའ་ཆོས་རིམ་པ་ཞིག་སྩལ་གཏན་འཁེལ་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ནང་གསལ་བསྒྲགས་སྤེལ་བར་ལྟར་ན། ཕྱི་ལོ་2018་ཟླ་བ་དང་པོའི་ཚེས་5་ནས་7་བར་ཉིན་གྲངས་གསུམ་གྱི་རིང་ཆོས་ཀྱི་འཁོར་ལོ་བསྐོར་བའི་མདོ་དང་ས་ལ་སྦྱངས་པའི་རྟེན་འབྲེལ་གྱི་མདོའི་བཀའ་ཆོས་བཀའ་དྲིན་སྩལ་རྒྱུ་དང་། དེ་ནས་ཕྱི་ཚེས་14་ནས་16་བར་ཉིན་གྲངས་གསུམ་རིང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་བཀའ་ཆོས་བཀའ་དྲིན་སྩལ་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཕྱི་ཟླ་10་པའི་ཚེས་17་ནས་བདུན་ཕྲག་གཅིག་ལྷག་རིང་རྡ་ས་ཁུལ་གྱི་མཐོ་རིམ་སློབ་གཉེར་ཁང་དང་ཅན་དི་གར། དེ་བཞིན་ལྡི་ལི་བོད་ཁྱིམ་ཉལ་ཁང་བཅས་ཀྱི་སློབ་མ་ཚོར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་ངོ་སྤྲོད་ཀྱི་ལས་རིམ་ཞིག་གནང་འདུག་ཐེངས་འདིའི་ངོ་སྤྲོད་གནང་མཁན་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་དགེ་བཤེས་ཡེ་ཤེས་རྒྱལ་མཚན་ལགས་རེད་འདུག་འདི་ནས་ཁོང་ལ་སློབ་མ་ཚོར་གོ་རྟོགས་སྤེལ་བའི་སྐབས་ཚོར་སྣང་དང་སློབ་ཕྲུག་ཚོས་དོ་སྣང་གང་འདྲ་གནང་ཡོད་སྐོར་བཀའ་འདྲི་ཞུས་སྐབས་ཁོང་གིས་འདི་ལྟར་གསུངས་སོང་། ཨ་ནི་ད་ལྟ་དེ་གི་ད་ངས་གི་ག་རེ་ཟེར་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ཡ་ད་སློབ་ཚན་དེ་འདྲའི་གི་གོ་རྟོགས་སྤེལ་བའི་བརྒྱུད་རིམ་གྱི་ནང་ལོགས་ལ་ང་རང་ལ་ཡ་ད་ཅིག་ཚོར་སྣང་འདྲ་པོ་ག་རེ་བྱུང་ཟེར་ལབ་པ་ཡིན་ན། རྩ་བའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་གི་གཞི་འཛིན་ས་དེ་འགྲོ་བ་མི་གི་ལྷན་སྐྱེས་སུ་ཡོད་པའི་བྱམས་པ་དང་བརྩེ་བ་ཟེར་ཡ་དེ་ཡར་རྒྱས་བཏང་ཡ་ཅིག་གི་ད་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དེ་རེད། དེ་གི་ཐབས་ལམ་དེ་ལ་ཨ་ནི་ང་ཚོ་ནང་པའི་གཞུང་ལུགས་ནས་བཤད་པའི་སེམས་ཁམས་རིག་པ་དང་ལྟ་གྲུབ་རིག་པ་གཞི་བཅོལ་བའི་ཐོག་ནས། ད་དེ་འདྲ་གི་ཐོག་ནས་ཅིག་གི་ག་རེ་ཟེར་རེད། གོ་རྟོགས་སྤེལ་ཡ་ཅིག་གི་ད་སྐྱབས་མགོན་རིན་པོ་ཆེ་གིས་གསུངས་པའི་རིག་པའི་གཞུང་ལུགས་རྩ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་གཞུང་ལུགས་འདི་མང་ཚོགས་ཀྱི་ནང་ལོགས་ལ་གཞོན་སྐྱེས་ཚོ་གི་ནང་ལོགས་ལ་ཇི་ཙམ་ཅིག་གི་གོ་རྟོགས་སྤེལ་ཐུབ་པ་དེ་གི་ཚོད་ཀྱིས་ཅིག་གི་མ་འོངས་པ་ལ་ཡ་ང་ཚོ་ཅིག་གི་ལོ་10་15་གི་རྗེས་ལ་ཨ་ནི་རིམ་པས་བྱས་ནས་མངོན་གསལ་གྱི་ད་ཅིག་གི་འབྲས་བུ་བཟང་པོ་ཅིག་མངོན་ཐུབ་ཡ་ལ་ཡ་ང་རང་གི་བསམ་བློའི་ནང་ལོགས་ལ་གདེང་ཚོད་དང་ཨ་ནི་ཡིད་ཆེས་ཨ་ནི་རེ་བ་ཆེན་པོ་དེ་འདྲ་ཅིག་གི་ཚོར་སྣང་ཡོང་གི་འདུག་ཅེས་ཞུ་ཡ་ཡིན། ཕྱོགས་གཞན་པ་ཅིག་ནས་སློབ་མ་ཚོ་གི་ངོས་ནས་ག་འདྲས་བྱས་ཅིག་དོ་སྣང་སླེབས་ཀྱི་འདུག་ཟེར་ཞུས་པ་ཡིན་ན། རྩ་བའི་ང་རང་ཚོ་གི་གཞོན་སྐྱེས་ཚོ་གི་ཨ་ནི་ཅིག་གི་ཤེས་ཡོན་གྱི་བོད་ཀྱི་སློབ་སྦྱོང་སྤྲད་སྟངས་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་གཙོ་བོ་ནུབ་ཕྱོགས་པའི་གི་ལྟ་གྲུབ་དེ་གའི་གཞི་ལ་བཞག་པའི་ཐོག་ནས་ནུབ་ཕྱོགས་པའི་གི་རིག་གནས་ཁག་དེ་གའི་གི་ཐོག་ནས་སློབ་སྦྱོང་བྱས་ཡ་བྱས་ཏེ་དེ་འདྲའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཕྲུ་གུ་ཚོ་གི་ད་གཞོན་སྐྱེས་ཚོ་གི་མང་པོ་ཅིག་གི་བསམ་བློ་གི་ནང་ལོགས་ལ་ཡ། ཆོས་འམ་ཆོས་ཀྱི་བསླབ་བྱ་དེ་གའི་གྲས་དེ་མང་ཆེ་བ་དེ་ཅིག་གི་གང་ལྟར་ཅིག་གི་ཆོས་པ་བ་ཚོ་གིས་བྱེད་ཡ་ཡིན་པའི་བཟོ་འདྲ་པོ་ཅིག་དང་ཅིག་གི་ཚེ་ཕྱི་མ་དང་དེ་འདྲ་ལ་བེད་སྤྱོད་བཏང་ཡ་ཡིན་པའི་བཟོ་འདྲ་ཅིག་མ་གཏོགས་པའི་ཚེ་དེ་ག་རང་ལ་ཡ་ཨ་ནི་བེད་སྤྱོད་ཡོད་པ་ཅིག་དང་དགོས་མཁོ་ཡོད་པ་ཅིག་གི་ད་མཐོང་ཚུལ་གཞན་པ་ཅིག་ཡོད་བསྡད་པ་ཅིག་གི་ད་ང་ལ་སྣང་ཚུལ་མང་པོ་ཞེ་པོ་ཅིག་བྱུང་། དེ་འདྲ་སོང་ཙང་དེ་འདྲའི་གི་བརྒྱུད་ནས་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ཆོས་ཀྱི་ངོ་བོ་གི་ཐོག་ནས་འགྲེལ་བཤད་ཅིག་རྒྱག་ཡོང་དུས་ཙམ་པ་ཚང་མ་ཅིག་གི་ཉོ་སྣང་བྱས་བསྡད་ཡ་དང་དེ་འདྲ་ཡོང་གི་འདུག་ངས་ཀྱི་ད་ལྟ་ཅིག་ད་རིང་ཙམ་མ་ཡིན་པའི་ལོ་ཁ་ཤས་ཀྱི་སྔོན་ནས་ཨ་ནི་ཅིག་གི་ཏཱ་ལའི་བླ་མའི་མཐོ་སློབ་གཙོ་བོ་གྱུར་པའི་གི་སློབ་གྲྭ་ཁག་ལ་ཡ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་འགྲེལ་བཤད་རྒྱག་སྟངས་དེ་ད་ཁོ་རང་རིག་པའི་གཞུང་ལུགས་དེ་གི་བརྗོད་གཞི་ནས་ཡོད་པ་ནང་བཞིན་ཅིག་གི་མར་འགྲེལ་བཤད་རྒྱག་ཡོང་དུས་གཙོ་བོ་ལྟ་གྲུབ་རིག་པ་དང་སེམས་ཁམས་རིག་པ་དེ་ཚོ་སྤྲད་དེ་ང་ཚོའི་གི་འཇིག་རྟེན་གྱི་མི་ཚེ་གི་ནང་ལོགས་ལ་ག་འདྲ་བེད་སྤྱོད་གཏང་དགོས་རེད། ཅིག་གི་ཉིན་རེའི་འཚོ་བའི་གི་ནང་ལོགས་ལ་ཕན་ཐོགས་ག་འདྲ་ཡོད་རེད་ཟེར་བྱས་ཅིག་དེ་དང་འབྲེལ་བའི་ཐོག་ནས་འགྲེལ་བཤད་རྒྱག་ཡོང་དུས་དམིགས་བསལ་གྱི་དོ་སྣང་ཞེ་པོ་ཅིག་སླེབས་བསྡད་ཡ་ཅིག་འོ་ད་དེ་འདྲ་འདུག་དེ་གི་དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན་ན། ང་ཚོ་ཕ་གི་མཐོ་སློབ་ཁག་ལ་བསྡད་པ་ཡིན་པ་ཡིན་ན་དེ་འདྲ་ཞུས་པའི་སྐབས་ལ་ཡ་ཕྲུ་གུ་ཚོ་གིས་ག་རེ་གསུང་གི་འདུག་ལབ། སྔོན་མ་ཡིན་ན་ཅིག་གི་དེ་འདྲ་གསུང་ཡོང་དུས་ཙམ་པ་ཅིག་གི་མཐོང་ལམ་སྒོམ་ལམ་ཟེར་ཅིག་གསུང་ཡོང་དུས་ཅི་གང་ཅིག་མགོ་ཚོས་ཀྱི་མི་འདུག་ཨེ་འདྲ་འདྲ་པོ་ཅིག་དོ་སྣང་སླེབས་ཀྱི་མི་འདུག་འཛིན་གྲྭ་མ་འགྲོ་རང་འགྲོ་འགྲོ་བྱས་ནས་གཉིད་ཁུག་དེ་འདྲ་བསྡད་ཀྱི་ཡོད། ད་ད་ལྟ་དེ་གི་སློབ་ཚན་དེ་གི་བརྒྱུད་ནས་དེ་བྱས་པའི་སྐབས་ལ་དངོས་གནས་དྲང་གནས་སོ་སོ་ལ་ཡ་དེ་ཁ་ཡོད་ལག་ཡོད་ཀྱི་དགོས་ཡ་བཟོ་འདྲ་པོ་ཅིག་དེ་འདྲའི་གི་སྣང་ཚུལ་གྱི་ཐོག་ནས་དོ་སྣང་མང་བ་སླེབས་ཀྱི་འདུག་ཨ་ནི་ཅིག་གི་ཉན་སྙིང་མང་བ་བྲོ་གི་འདུག་སློབ་སྦྱོང་མང་བ་བྱེད་སྙིང་འདོད་ཀྱི་འདུག་ཟེར་བྱས་བྱས་དེ་འདྲའི་གསུང་མཁན་མང་པོ་འདུག་དེ་གི་དཔེ་མཚོན་གཅིག་ལ་ཡ་ད་ལྟ་དེ་འདྲའི་གི་བརྒྱུད་ནས་ང་རང་གི་སློབ་མ་དེ་འདྲ་མང་པོ་ཅིག་གིས་ད་ལྟ་སློབ་གཞི་འདི་རྩ་ཆེན་པོ་ཞེ་པོ་ཅིག་དང་ཅིག་གི་དུས་ཚོད་དང་འཚམ་པ་ཅིག་གི་དགོས་མཁོ་ཆེན་པོ་ཞེ་པོ་ཅིག་གཟིགས་པའི་ཐོག་ནས་ཁོ་རང་ཚོ་གི་དེ་གི་ཆེད་དུ་མང་ཚོགས་ཀྱི་ནང་ལོགས་ལ་ཡ་གོ་རྟོགས་སྤེལ་ཡག་གི་ཆེད་དུ་ད་ལྟ་ཅིག་གི་ཉེ་ཆར་ཟླ་བ་ཁ་ཤས་ཅིག་གོང་ནས་ཁོ་རང་ཚོ་གི་ཅིག་ཚོགས་པ་ཅིག་བཙུགས་ཡོད་རེད། དེ་འདྲའི་གི་ཚོགས་པ་དེ་ལ་ བཟང་སྤྱོད་འོད་སྣང་ལྷ་ཕྲུག་ཚོགས་པ་ཟེར་བྱས་བྱས་དེ་འདྲའི་གི་བརྒྱུད་ནས་ད་ལྟ་བར་དུ་ག་ལ་གང་འཚམ་ཅིག་གི་སྤྱི་ཚོགས་ཀྱི་ནང་ལོགས་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། དེ་ག་ནང་བཞིན་ཅིག་གི་ང་ཚོ་དྲི་བ་དྲིས་ལན་དེ་འདྲ་བྱས་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཅིག་གི་ངས་གི་ངོ་སྤྲོད་འདྲ་པོ་ཅིག་བྱས་ནས་དེ་འདྲའི་དྲི་བ་དྲིས་ལན་བྱས་པའི་སྐབས་ལ་སྤུ་གུ་དེ་ཚོས་དངོས་གནས་སེམས་ཚོར་ཆེན་པོའི་གི་ཐོག་ནས་ཁ་ཤས་ཅིག་མིག་ཆུ་བཏང་གི་བཏང་གི་བྱས་ནས་དེ་འདྲའི་གི་དྲི་བ་དྲིས་ལན་གྱི་ནང་ལ་དེ་འདྲ་ཡོང་གི་འདུག་དེ་འདྲ་སོང་ཙང་དེ་གི་བརྒྱུད་ནས་དོ་སྣང་ཤུགས་ཆེན་པོ་ཅིག་ཡོད་པ་དང་ད་དེ་འདྲའི་གི་རྣམ་པ་ཞེ་པོ་ཅིག་མངོན་ཐུབ་ཀྱི་འདུག་ཟེར་ཅིག་ཞུ་ཡ་ཡིན། རྒྱ་གར་ལྷོ་ཕྱོགས་ཁུལ་གྱི་སྦེང་ལོར་དང་མེང་ལོར་མཐོ་རིམ་སློབ་མ་ཚོར་དེ་སྔོན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་གོ་རྟོགས་རྒྱ་ཆེ་སྤེལ་འདུག་ཕྱི་ལོ་2017ཟླ་བ་10པའི་ཚེས་25ཉིན་གྱི་དགོང་དྲོར་ཐའེ་ཝན་རྒྱལ་ས་ཐའེ་པེར་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ནས་གོ་སྒྲིག་གནང་བའི་ཟླ་རེའི་ལྷག་དཀར་སྲུང་བརྩིའི་གསུང་བཤད་ལས་རིམ་སྐབས་ཐའེ་ཝན་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་བོད་ཀྱི་སྐད་ཡིག་གི་ལོ་རྒྱུས་སྐོར་གསུང་བཤད་གནང་ཡོད་པ་དང་། གསུང་བཤད་ཀྱི་སྙིང་དོན་ནི་བོད་ཀྱི་དཔལ་ཡོན་ནི་བོད་ཡིག་ཐོག་བརྟེན་ཡོད་པ་དང་། གལ་ཏེ་བོད་ཡིག་མེད་པ་ཆགས་ན་བོད་ཀྱི་དཔལ་ཡོན་ཡང་རང་བཞིན་གྱིས་བརླག་འགྲོ་བ་དང་། གལ་ཏེ་བོད་ཡིག་དེ་ཕན་ཚུན་སྐད་ཆ་གོ་བརྡ་འཕྲོད་ཙམ་ཆེད་ངོས་འཛིན་བྱས་པ་ཡིན་ན་ནོར་འཁྲུལ་ཡིན་པ་དང་། ང་ཚོས་དུས་རྟག་ཏུ་བོད་ཡིག་སྲུང་སྐྱོབ་བྱེད་དགོས་རེད་ཅེས་ཞུ་བཞིན་པའི་རྒྱུ་མཚན་ནི། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་བརྒྱུད་ནང་བསྟན་གྱི་རིག་གཞུང་དེ་འཛམ་གླིང་ཐོག་ད་ཆ་བོད་གཅིག་པུ་མ་གཏོགས་མེད་པ་དེ་འགྲོ་བ་མིའི་རིག་གཞུང་གི་ཆ་ཤས་གལ་ཆེན་པོ་ཞིག་ཡིན་པ་དེ་སྲུང་སྐྱོབ་བྱེད་ཀྱི་ཡོད་ཅེས་སོགས་ཀྱི་གསུང་བཤད་གནང་རྗེས། བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་རྒྱུན་ལས་ལྕམ་སྐུ་ཤིན་ལིན་ཡི་ནས་སྤྱིར་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་འཐབ་རྩོད་སྐོར་དང་། ཡང་སྒོས་རྒྱ་ནག་གཞུང་ལ་བོད་ཀྱི་སྐད་ཡིག་བདག་དབང་ཆེད་དུ་ཞུ་གཏུག་གནང་མཁན་བོད་མི་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་པའི་གནད་དོན་སྐོར་ངོ་སྤྲོད་གནང་འདུག་སྐབས་དེའི་ལྷག་དཀར་གསུང་བཤད་ལས་རིམ་སྐབས་ཐའེ་ཝན་མི་གྲངས་30ལྷག་མཉམ་ཞུགས་གནང་ཡོད་པ་མ་ཟད། བོད་ཀྱི་གནད་དོན་དང་ཡང་སྒོས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་གནད་དོན་ཐོག་དྲི་བ་དྲིས་ལན་ཡང་གནང་འདུག་རྒྱ་གར་ལྷོ་ཕྱོགས་ཁུལ་དུ་རྟེན་གཞི་བྱས་པའི་བོད་མིའི་སོ་ནམ་གཞིས་ཆགས་ཆེ་ཁག་གསུམ། ཀོ་ལི་གྷལ་དོན་ལྡན་གླིང་དང་སྦེལ་ཀོབ། དེ་བཞིན་མོན་གྷོ་འདོད་རྒུ་གླིང་བཅས་ཀྱི་སོ་ནམ་སློབ་སྟོན་པ། སོ་ནམ་འདེབས་ལས་ཡར་རྒྱས་གཏོང་ཕྱོགས་དང་འབྲེལ་གཞིས་ཆགས་དེ་ཚོ་གསུམ་གྱི་ཡར་ཐོན་ཞིང་པ་རྣམས་ལ་དཔེ་མཚོན་གྱི་ཚུལ་དུ་ཞིང་ལས་ས་ཁུལ་དང་། ས་གནས་རྒྱ་གར་གཞུང་གི་སོ་ནམ་ལྟེ་གནས་ཁང་བཅས་སུ་གཟིགས་སྐོར་དུ་ཁྲིད་འདུག་དེ་ཡང་འདི་ལོའི་སྤྱི་ཟླ་8པ་དང་9པ་གཉིས་ནང་ཀོ་ལི་གྷལ་གཞིས་ཆགས་ཀྱི་ཞིང་པ་42དང་། སྦེལ་ཀོབ་གཞིས་ཆགས་ཀྱི་ཞིང་པ་36། དེ་བཞིན་མོན་གྷོ་གཞིས་ཆགས་ཀྱི་ཞིང་པ་36སོགས་ཁྱོན་མི་གྲངས་ཞིང་པ་100ལྷག་ལ་ས་ཁུལ་སོ་སོའི་སྟོན་ཐོག་འདེབས་འཛུགས་དང་། ཐོན་སྐྱེད་དྲག་ཏུ་གཏོང་ཕྱོགས་སྐོར་སློབ་སྟོན་དང་སྦྱོང་བརྡར། དེ་བཞིན་ཐུམ་སྒྲིལ་བྱེད་ཕྱོགས་སོགས་ཀྱི་སྐོར་སྦྱོང་བརྡར་བཅས་གནང་འདུག་སྐབས་དེར་ཞིང་པ་ཕན་ཚུན་ཉམས་མྱོང་བཤད་རེས་དང་། གདོང་ལེན་བྱེད་དགོས་ཐུག་པའི་དཀའ་ངལ་རིགས་བཤད་རེས་གནང་ཡོད་པ་རེད། ལས་རིམ་དེས་སོ་ནམ་ཞིང་ལས་སྤྱིར་ཕན་ཐོགས་བསྐྲུན་པ་ཙམ་དུ་མ་ཟད། སོ་ནམ་ལས་གཞི་སྲ་བརྟན་གནས་རྒྱུར་གཞོན་སྐྱེས་ཞིང་པ་ཚོར་ཡང་སེམས་ཤུགས་འཕར་མ་ཞིག་སྤྲད་ཡོད་པ་རེད། ལས་རིམ་དེ་ནི་ཨ་རིའི་USAIDརོགས་དངུལ་རྒྱབ་སྐྱོར་འོག་གོ་སྒྲིག་གནང་བ་ཞིག་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།